དེ་རིང་ངས་བཤད་ཡག་སྒྲུང་འདིའི་མིང་ལ་ང་ཕྱི་ལོགས་ལ་ཕྱིན་པའི་ཟེར་དེ་ཡིན། ང་ཕྱི་ལོགས་ལ་ཕྱིན་པས། རང་གིས་ག་རེ་མཐོང་བྱུང་། ངས་ཞི་མི་ནག་པོ་གཅིག་གིས་ང་ལ་བལྟས་ནས་བསྡད་པ་མཐོང་བྱུང་། ང་ཕྱི་ལོགས་ལ་ཕྱིན་པས། རང་གིས་ག་རེ་མཐོང་བྱུང་། ངས་རྟ་ཁམ་པ་གཅིག་གིས་ང་ལ་བལྟས་ནས་བསྡད་པ་མཐོང་བྱུང་། ང་ཕྱི་ལོགས་ལ་ཕྱིན་པས། རང་གིས་ག་རེ་མཐོང་བྱུང་། ངས་བ་ཕྱུགས་དམར་མོ་གཅིག་གིས་ང་ལ་བལྟས་ནས་བསྡད་པ་མཐོང་བྱུང་། ང་ཕྱི་ལོགས་ལ་ཕྱིན་པས། རང་གིས་ག་རེ་མཐོང་བྱུང་། ངས་ངང་པ་ལྗང་གུ་གཅིག་གིས་ང་ལ་བལྟས་ནས་བསྡད་པ་མཐོང་བྱུང་། ང་ཕྱི་ལོགས་ལ་ཕྱིན་པས། རང་གིས་ག་རེ་མཐོང་བྱུང་། ངས་ཕག་པ་སེང་གེ་གཅིག་གིས་ང་ལ་བལྟས་ནས་བསྡད་པ་མཐོང་བྱུང་། ང་ཕྱི་ལོགས་ལ་ཕྱིན་པས། རང་གིས་ག་རེ་མཐོང་བྱུང་། ངས་ཁྱི་སེར་པོ་གཅིག་གིས་ང་ལ་བལྟས་ནས་བསྡད་པ་མཐོང་བྱུང་། ང་ཕྱི་ལོགས་ལ་ཕྱིན་པས། རང་གིས་ག་རེ་མཐོང་བྱུང་། ངས་སེམས་ཅན་ཁྱུ་གཅིག་གིས་ང་ལ་བལྟས་ནས་བསྡད་པ་མཐོང་བྱུང་།